ནོར་བུ་བསམ་འཕེལ་ལགས་བཀའ་དྲིན་ཆེ། ད་ལྟ་བོད་པ་བཙན་བྱོལ་བ་ཚོས་གཞིས་ལུས་འདས་པོ་རྣམས་ཀྱི་ཆེད་དུ་རྗེས་དྲན་རྡོ་རིང་ཞིག་བཞེངས་འཆར་ཡོད་པ་དེའི་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། དེ་རིང་གི་ཀུན་གླེང་ལས་རིམ་ལ་ཨ་མི་རི་ཁའི་ནིའུ་ཡོག་གི་གྲོང་ཁྱེར་ནས་རིས་མེད་སྒྱུ་རྩལ་པ་གུང་དཀར་རྒྱ་མཚོ་ལགས་མཉམ་ཞུགས་བྱེད་ཀྱི་ཡོད། རྒྱ་མཚོ་ལགས་དེ་རིང་གི་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ། ཡང་བལ་ཡུལ་ནས་བོད་མི་མང་སྤྱི་འཐུས་ལས་ཐོག་ཚེ་བརྟན་ནོར་བུ་ལགས་མཉམ་ཞུགས་བྱེད་ཀྱི་ཡོད། ཚེ་བརྟན་ནོར་བུ་ལགས་དེ་རིང་གི་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ། ད་ཉེ་ཆར་ཕྱི་ཟླ་3པའི་ནང་འཚོགས་པའི་བོད་མི་མང་སྤྱི་འཐུས་ཚོགས་དུས་ཐེངས་བདུན་པའི་ཐོག་བོད་དོན་འཐབ་རྩོད་ཆེད་དུ་རང་གི་ཚེ་སྲོག་བློས་བཏང་བའི་གཞིས་ལུས་འདས་པོ་དེ་དག་གི་ཆེད་དུ་རྗེས་དྲན་རྡོ་རིང་ཅིག་བཞེངས་དགོས་ཀྱི་འདུག་ཟེར་སྤྱི་འཐུས་རྣམ་པ་ཚོས་སྤྱི་མོས་ཀྱི་གྲོས་ཆོད་བཞག་འདུག་ཚེ་བརྟན་ནོར་བུ་ལགས་ཁྱེད་རང་གིས་བལྟས་ན་ད་ལོ་སྤྱི་འཐུས་རྣམ་པ་ཚོས་ག་རེ་བྱས་ནས་དེ་འདྲ་རྡོ་རིང་ཅིག་བཞེངས་དགོས་ཀྱི་འདུག་ཟེར་གྲོས་ཆོད་བཞག་ག་རེད་བསམ་གྱི་འདུག་ད་ད་ལོ་གནས་ཚུལ་ག་རེ་ཆགས་ཡོད་རེད་ཟེར་ན། ཟླ་ཉིན་གསུམ་བཅུའི་དུས་དྲན་ནས་བྱས་བོད་ནང་ལ་ཡ་ཨ་ནི་བོད་ཀྱི་རང་དབང་སྒེར་ལངས་དང་རང་དབང་སླར་གསོ་གི་ཆེད་དུ་བོད་ནང་ལ་བཞུགས་པའི་གཞིས་ལུས་སྤུན་ཟླ་ཚོས་ཀྱི་རྒྱ་མིའི་གི་དར་དམར་འོག་ལ་ཡ་ལོ་50འི་རིང་ག་ཨ་ནི་བཙན་གནོན་དང་གདུག་རྩུབ་འོག་ལ་བསྡད་པ་འདི་ཨ་ནི་རིང་ལ་ཡ་མྱོང་བའི་གི་ཨ་ནི་སོ་སོ་སོ་གི་ཚོར་སྣང་། ལྷག་པར་དུ་སོ་སོ་གི་ད་རྒྱལ་རབས་དང་ལོ་རྒྱུས། བོད་མིའི་གི་ཐོབ་ཐང་དེའི་ཐོག་ལ་ཡ་ད་རྩ་འཛིན་བཟུང་བྱས། ཨ་ནི་སོ་སོ་གི་རང་དབང་དེ་ཚོ་ཆོས་དད་རང་མོས། འགྲོ་བ་མིའི་ཐོབ་ཐང་། ཨ་ནི་སྐད་ཡིག་རིག་གཞུང་ཚང་མ་དེ་ཚོ་ཚང་མའི་གི་ད་ལོ་50འི་རིང་ལ་རྒྱ་མིའི་གི་ད་ལྟ་འཛམ་བུ་གླིང་གཞན་དག་ལ་ཡ་བཙན་འཛུལ་བྱེད་མཁན་གྱི་རྒྱལ་ཁབ་ག་རེ་བྱས་བསྡད་ཡོད་ན་ད་ག་རང་ཨ་ནི་བོད་པའི་གི་ཐོག་ལ་བྱས་བསྡད་པ་འདི་ཨ་ནི་བཟོད་སྒོམ་མ་ཐུབ་པ་མུ་མཐུད་ནས་ད་ཕར་རྒོལ་བྱས་བསྡད་པའི་གི་ད་ཟླ་ཉིན་གསུམ་བཅུ་དུས་དྲན་ནས་བྱས་བྱས་མུ་མཐུད་ནས་ལས་འགུལ་གནང་བ་འདི་ཨ་ནི་དཔེ་གཟི་བརྗིད་ཅན་ཅིག་ཆབ་སྲིད་ཀྱི་ཐོག་ནས་ད་ལོ་50འི་རིང་ག་ལ་མུ་མཐུད་ནས་འདི་འདྲ་བྱས་བྱས་བོད་པའི་གི་ཨ་ནི་རྒྱ་མིའི་གི་གདུག་རྩུབ་འོག་ལ་མྱངས་བསྡད་པ་འདི་ཨ་ནི་དཔེ་ད་འཛམ་བུ་གླིང་ལ་ཡ་གསལ་ཞིང་གསལ་བ་དང་ཨ་ནི་དཔེ་ད་དཔང་རྟགས་དང་སྦྲགས་བྱས་འདུག་བསྟན་ཡོད་པ་འདི་འདྲའི་གནས་ཚུལ་ཆགས་ཡོད་ར། ལོ་རྒྱུས་ཀྱི་ནང་ལ་དེབ་ཐེར་ནང་ལ་བསྡད་དགོས་ཡ་ཅིག་ཡིན་དུས་ཙང་ནས་བོད་མི་མང་སྤྱི་འཐུས་ལྷན་ཁང་ནས་ད་འདིའི་ཐོག་ལ་ཡ་ཨ་ནི་ང་ཚོའི་གི་བོད་ཀྱི་རྒྱལ་གཅེས་དཔའ་བོ་ཚོའི་གི་གུས་འདུད་དང་ཨ་ནི་རྗེས་སུ་ཡི་རང་གི་ཆེད་དུ་ཨ་ནི་ད་རེས་གྲོས་ཆོད་བཞག་པ་གཞིར་བཟུང་གི་ཨ་ནི་དེ་གཞིར་བཟུང་གི་རྡོ་རིང་བཞེངས་འདི་འདྲ་ཟེར་བྱེད་དགོས་ཀྱི་འདུག་གྲོས་ཆོད་ཅིག་གཏན་ལ་ཕབ་རེད། གཞི་རྩའི་གི་གྲོས་ཆོད་བཞག་པའི་སྐབས་དེ་འགའ་ཤས་ཀྱིས་ད་ཅིག་ང་ཚོ་སྔ་མའི་གི་ལུགས་སྲོལ་བྱས་བྱས་ད་མཆོད་རྟེན་བཞེངས་ཡ་ལ་སོགས་པ་འདི་འདྲའི་བཀའ་མོལ་མང་པོ་བྱུང་བ་རེད། ད་མཐའ་མའི་གི་དུས་ལ་ཡ་ཆབ་སྲིད་ཀྱི་ངོ་བོ་རང་བཟུང་བྱས་ད་རེས་རྡོ་རིང་རང་བཞེངས་དགོས་ཀྱི་འདུག་རྡོ་རིང་བཞེངས་བྱས་བོད་ནང་གི་བོད་མི་ཚོའི་བྱས་རྗེས་འདི་ལ་ཡ་གུས་འདུད་དང་རྗེས་སུ་ཡི་རང་ཞུ་རྒྱུའི་ཆེད་དུ་རྡོ་རིང་རང་བཞེངས་དགོས་ཀྱི་འདུག་ཟེར་བྱས་བོད་མི་མང་སྤྱི་འཐུས་ལྷན་ཁང་ནས་གཏན་ལ་ཕབ་རེད། ད་འོ་ན་ཅིག་རྡོ་རིང་བཞེངས་པ་དེ་ཚོ་ཅིག་དངོས་གནས་བཞེངས་དགོས་ཡ་ཅིག་ད་ཡིན་གྱི་རེད། ཡིན་ན་ད་ཅིག་བོད་པ་ཚོ་སོ་སོ་གི་ས་ཆ་ནི་ཡོད་མ་རེད། རྒྱ་གར་གི་ས་ཐོག་ན་བསྡད་ཡོད་རེད། བོད་ནང་ཁོངས་ཡིན་ན་རྒྱ་ནག་གཞུང་གིས་བཞེངས་གི་འཇུག་གི་མ་རེད། ཅིག་ད་རྒྱ་གར་གཞུང་གིས་ཅིག་ད་བོད་པ་བཙན་བྱོལ་བ་ཚོ་ཅིག་ཆབ་སྲིད་དང་འབྲེལ་བ་ཡོད་པའི་དེ་འདྲ་རྡོ་རིང་ཅིག་བཞེངས་གི་བཅུག་དང་མ་བཅུག་དེ་ཚོ་སྤྱི་འཐུས་རྣམ་པ་ཚོས་གྲོས་བསྡུར་བྱས་ཡོད་མེད་དང་། གལ་སྲིད་ཅིག་རྒྱ་གར་གཞུང་གིས་བཞེངས་བཅུག་པ་ཡིན་ན་ཅིག་བཞེངས་ཚར་བའི་གཞུག་གུ་ཆེ་མཐོང་དེ་རྦད་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་དེ་ཉེ་ཆར་ཕ་ཡུལ་དྲ་རྒྱ་གི་ནང་མི་གཅིག་གིས་དེ་འདྲ་རྡོ་རིང་ཅིག་བཞེངས་ཀྱི་འདུག་ཟེར་སྤྱི་འཐུས་རྣམ་པ་ཚོས་གྲོས་ཆོད་བཞག་འདུག་ཡིན་ན་ཅིག་མཐར་ཐུག་ང་ཚོ་གི་རྡོ་རིང་དེ་ཨ་ནི་ཅིག་ཁྱི་སྡོང་པོ་དང་དེ་ནས་བ་ཕྱུགས་ར་དེ་འདྲ་འཁོར་ས་ཅིག་མི་འགྱུར་བའི་ཉེན་ཁ་མི་འདུག་ཆེ་མཐོང་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད་ཟེར་དེ་འདྲ་བསམ་འཆར་བཏོན་གྱི་འདུག་སྤྱི་འཐུས་རྣམ་པ་ཚོས་དེའི་སྐོར་ར་ཅིག་གྲོས་བསྡུར་ལྷུག་པོ་ར་ཅིག་བྱས་ཡོད་ན་མེད་ན། ད་གཙོ་བོ་དེ་གནས་ཚུལ་ཁ་ཤས་ཅིག་དང་པོ་དེ་ལ་ཡ་བོད་ནང་གི་རྒྱལ་གཅེས་དཔའ་བོ་ཚོ་ལ་གུས་འདུད་དང་རྗེས་སུ་ཡི་རང་ཞུ་ཡ་དེ་གཅིག་རེད། གཉིས་པ་དེ་ལ་ཡ་མ་འོངས་པའི་མི་རབས་ཚོ་ལ་ཡ་ཨ་ནི་ཅིག་ལོ་རྒྱུས་ཀྱི་ནང་ལ་ད་ལྟའི་གི་ཨ་ནི་བོད་རྒྱལ་ཁབ་དེ་ཆགས་དང་འཇིག་གི་དུས་ཚོད་འདི་ལ་ཡ་ཨ་ནི་རང་དབང་སླར་གསོ་གི་འཐབ་རྩོད་བྱས་པའི་གི་དུས་ཚོད་ཀྱི་ཨ་ནི་རྗེས་དྲན་འདི་མ་འོངས་པའི་མི་རབས་ཚོ་ལ་ཡ་དྲན་རྟེན་ཟེར་ནས་མི་འདུག་ལོ་རྒྱུས་ནང་ལ་བཀོད་དགོས་ཡ་གི་གནས་ཚུལ་གཅིག་ཆགས་ཡ་རེད། དེ་གཉིས་པ་དེ་རེད། གསུམ་པ་དེ་ལ་ཡ་རྒྱལ་སྤྱིའི་གི་ཨ་ནི་སྡིངས་ཆའི་ནང་ལ་ཡ་ཨ་ནི་ལོ་50ཐམ་པ་ང་ཚོའི་གི་ད་འཐབ་རྩོད་བྱས་པའི་ངོ་བོ་འདི་ཨ་ནི་ཅིག་རབ་བསྒྲགས་དང་སྦྲགས་བྱས། ཨ་ནི་ཅིག་དཔང་རྟགས་དང་སྦྲགས་བྱས། ཁུངས་ལུང་ད་ལྷག་པར་དུ་ད་བོད་ནང་གི་གནས་ཚུལ་འདི་ཚོ་འཛམ་བུ་གླིང་ཚང་མས་ཀྱི་ཟླ་ཉིན་ལོ་གཅིག་ནང་ལ་ཚང་མས་གཟིགས་ཡོད་རེད། དེ་ཚོ་ཚང་མ་ཨ་ནི་རྒྱལ་སྤྱིའི་གི་ཐོག་ལ་ཡ་ཨ་ནི་བོད་ནང་ལ་བཞུགས་པའི་བོད་མི་ཚོས་ཀྱི་ཨ་ནི་ཞི་བའི་གི་ཐོག་ནས་ཨ་ནི་ད་ལྟ་ཕར་ལ་འཐབ་རྩོད་བྱས་བསྡད་པ་དེ་ལ་ཨ་ནི་རྒྱ་མིའི་གི་ཨ་ནི་མེ་མདའི་འོག་ལ་གདུག་རྩུབ་ག་འདྲས་བཏང་ཡོད་མེད་དེ་རིམ་པ་གསུམ་པ་དེ་ཆགས་འགྲོ་གི་རེད། ལྷག་པར་དུ་ད་རེས་ཀྱི་དུས་ཚོད་དེ་རྒྱ་མིའི་དཔོན་པོ་ཚོ་ལ་ཨ་ནི་ཅིག་མནབ་བསུ་སྤེལ་ཡས་ཟེར་ནས་མི་འདུག་དྲན་གསོ་བྱེད་ཡས་ཟེར་ནས་མི་འདུག་ཁྱེད་ཚོའི་གི་ལོ་50ཨ་ནི་བཙན་བཟུང་བྱས་པའི་དུས་ཚོད་དེ་ལ་ཡར་རྒྱས་བཏང་ཡོད་ཟེར་བ་རེད། ཡར་རྒྱས་བཏང་ཡོད་པ་ཡིན་ན་ཨ་ནི་ད་ལྟའི་གི་དུས་ཚོད་དུ་ལྷག་པར་དུ་ད་འདས་པའི་ལོ་ཁ་ཤས་ནང་ལ་ཡ་ཅིག་རང་དབང་སླར་གསོའི་གི་ ཆེད་དུ་ལུས་སྲོག་བློས་བཏང་མཁན་དེ་ཚོ་མང་ཆེ་བ་ཅིག་གཞོན་སྐྱེས་རེད་བ། སྤྱིར་བཏང་བོད་མི་ཚང་མ་ཡོད་རེད་དེ་མང་ཆེ་བ་ཅིག་གཞོན་སྐྱེས་དེ་ཨ་ནི་ཁོ་རང་ཚོས་ཚིག་བེད་སྤྱོད་བྱས་པ་ན་དར་དམར་འོག་ལ་འཚར་ལོངས་བྱས་པའི་གཞོན་སྐྱེས་རྐྱང་རྐྱང་ཡིན་དུས་ཙང་ནས་གལ་སྲིད་ཁོ་ཚོས་བཤད་པ་གཞིར་བཟུང་རྒྱ་མི་གིས་བཤད་པ་གཞིར་བཟུང་གིས་ཨ་ནི་རྒྱ་མི་གིས་ད་ལྟ་བོད་ལ་ཡར་རྒྱས་དང་སྐྱིད་པོ་བདེ་པོ་ཡག་པོ་བཟོས་ཡོད་པ་ཡིན་ན་ཨ་ནི་དར་དམར་འོག་ལ་འཚར་ལོངས་བྱས་པའི་གཞོན་སྐྱེས་འདི་ཚོས་ཀྱིས་རྒྱ་མི་ལ་ངོ་ལོག་ག་རེ་བྱེད་དགོས་འདི་རྒྱ་མི་ལ་གོ་བརྡ་སྤྲོད་དགོས་པ་ཅིག་དང་ཨ་ནི་རབ་བསྒྲགས་བཏང་དགོས་པ་ཅིག་དང་ནབ་སུ་སྤེལ་དགོས་པ་ཆགས་ཡོད་ཙང་འདི་ཚོ་ཚང་མ་བང་རིམ་རུ་མ་སོང་ན་འགྲིག་བྱས་འདི་ཚོ་ཚང་མ་ཁྱབ་ཡས་ཀྱི་ཆེད་དུ་ཨ་ནི་རྡོ་རིང་འདི་ཁོ་དུས་དང་རྣམ་པ་ཀུན་ཏུ་ཁོ་བསྡད་བསྡད་ཅིག་དང་ལོ་རྒྱུས་ཀྱི་ཐོག་ལ་གནས་བསྡད་ཅིག་ཡིན་དུས་ཙང་ནི་ཆབ་སྲིད་ཀྱི་ངོ་བོ་རང་ནི་ད་ག་རང་ལ་གཏན་ཕབ་དགོས་འདུག་ཟེར་བྱས་དེ་གཏན་ལ་ཕབ་རེད། ལགས་སོ། དེ་ནས་ད་ནིའུ་ཡོག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་ཁང་ན་མ་བཟོ་འདི་རི་མོའི་སྒྱུ་རྩལ་པ་གུང་དཀར་རྒྱ་མཚོ་ལགས་ཡོད། དེ་ནས་རྒྱ་མཚོ་ལགས་ད་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ད་ལོ་ད་གཞིས་ལུས་འདས་པོ་དེ་དག་གི་ཆེད་དུ་རྗེས་དྲན་རྡོ་རིང་ཅིག་བཞེངས་དགོས་ཀྱི་འདུག་ཟེར་དེ་འདྲ་གྲོས་ཆོད་བཞག་འདུག་ཁྱེད་རང་གིས་བལྟས་ན་ཅིག་སྒྱུ་རྩལ་པ་ཅིག་གི་ངོས་ནས་ཅིག་བལྟས་པ་ཡིན་ན་ཅིག་ད་བོད་དོན་འཐབ་རྩོད་ཀྱི་ཆེད་དུ་སོ་སོ་གི་ཚེ་སྲོག་བློས་བཏང་བའི་མི་དེ་ཚོ་གི་ཆེད་དུ་རྗེས་དྲན་རྡོ་རིང་ཅིག་བཞེངས་ན་རེད། དེ་མིན་པའི་ཅིག་གཞན་པ་ད་དྲན་རྟེན་ག་འདྲ་འདྲ་ཅིག་བཞེངས་ན་དེ་ལ་ཁྱད་ཆོས་ག་འདྲ་ཡོད་ངེས་ཅིག་ཁྱེད་རང་གིས་བལྟས་ན་བཞེངས་དགོས་ཀྱི་རེད་བསམ་གི། འདི་ང་རའི་ལྟ་སྟངས་རེ་བྱས་པ་ཡིན་ན། དཔེར་ན་ད་གིན་ཁྱེད་རང་གིས་ད་ལྟ་དེ་སྤྱི་འཐུས་ཁོ་རང་ལ་ཡ་བཀའ་དྲིན་སྐད་ཆ་དྲིས་དུས་སྒང་ལ་ཡ་དཔེར་ན་ཅིག་ད་ལྟ་གནས་ཚུལ་ཅིག་དཔེར་ན་ང་རང་ཚོ་ད་ལྟ་རྒྱ་གར་སྐྱབས་བཅོལ་ལ་བསྡད་ཡོད་རེད། ཨ་ནི་དཔེར་ན་ཅིག་རྡོ་རིང་བཟོ་འདྲ་བཞེངས་པ་ཡིན་ན། མ་འོངས་པ་ལ་ཡང་ཉིན་གཅིག་ང་ཚོ་དཔེར་ན་བོད་ལ་ཕར་ལོག་འགྲོ་ཡག་དུས་གོ་སྐབས་རེ་ཤར་དུས་སྒང་ལ་ཡ་རྡོ་རིང་དེ་ཚོ་ག་རེ་བྱེད་ཀྱི་ཡོད་མེད་དེ་འདྲའི་སྐོར་སྐད་ཆ་འདྲ་ཡོད་རེད། ཨ་ནི་ང་རའི་ལྟ་སྟངས་རེ་བྱས་པ་ཡིན་ན་ཅིག་དྲན་རྟེན་བྱས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་གྱི་འདུག་ཡིན་ནའི་ལས་ཅིག་བྱེད་སྟངས་བྱེད་ལུགས་དེ་ཅིག་འདྲ་མ་འདྲ་ཞེ་དྲག་ཡོད་རེད་བ། དཔེར་ན་ད་ལྟ་ཕྱི་རྒྱལ་ཆ་བཞག་ཡིན་ནའི་ལས་ཅིག་ཡིན་གཅིག་མིན་གཅིག་རྡོ་རིང་མིན་པ་བྱས་དཔེར་ན་ཅིག་ད་ཐབས་ཤེས་རེ་ཞིག་འདྲ་མ་འདྲ་བྱེད་ཡ་འདུག་བྱས་ཙང་དེ་འདྲའི་བཟོ་འདྲ་ཅིག་བསམ་བློ་རེ་ཞིག་འཁོར་ཐུབ་ན་ཡག་པོ་མེད་འགྲོ་བསམ་བསམ་རེ་བྱས། ད་ཅིག་བསམ་བློ་འདྲ་མི་འདྲ་ར་ཅིག་འཁོར་ད་ཕྱི་རྒྱལ་གྱི་ཅིག་འདྲ་མི་འདྲ་ཟེར་དེ་ག་བ་གོ་དགོས་ཀྱི་རེད། དཔེར་ན་ཅིག་གསལ་བོ་དཔེ་མཚོན་འདྲ་ཅིག་བཞག་པ་ཡིན་ན། ད་དཔེར་ན་ང་རའི་ད་ལྟ་ཅིག་བསམ་བློ་འཁོར་བར་ཅིག་ལ་ཡ་དཔེ་མཚོན་ད་དཔེར་ན་ང་དཔེར་ན་མང་ཆེ་ད་ལྟ་ལོན་ཌོན་བསྡད་ཡོད་རེད། དཔེར་ན་ལོན་ཌོན་ལ་ཡ་ད་ལྟ་མངོན་གསལ་དོད་ཤོས་རེ་ཅིག་ང་རས་དོ་སྣང་ཆེ་ཤོས་རེ་ཅིག་ག་རེ་བྱུང་ཟེར་ན། དཔེར་ན་ད་ལྟ་སྔ་མ་དབྱིན་ཇིའི་རྒྱལ་སྲས་ཀྱི་ལྕམ་ཟེར་བ་རེད་པས། ད་ཌའི་ཨ་ན་ཁོ་རང་དཔེར་ན་མེད་པ་བྱས་ཚར་ནས་ཕ་གིར་ཡ་ཁོ་རང་དྲན་རྟེན་གྱི་དཔེར་ན་ཅིག་དྲན་རྟེན་བྱེད་ཡག་དཔེར་ན་ཅིག་རྡོ་རིང་འདི་ཡང་མིན་ན་ཅིག་བཞེངས་ཀྱི་ཡིན་ཟེར། སྐབས་དེ་དུས་སྒང་ལ་ཡང་སྐད་ཆ་མང་པོ་ཞིག་བྱུང་བ་རེད། གཞུག་གུ་དཔེར་ན་ཅིག་དངོས་སུ་བཞེངས་ཡག་དེ་ག་རེ་བཞེངས་སོང་ཟེར་ན། དཔེར་ན་ད་ལྟ་འདི་ལོན་ཌོན་གྱི་གླིང་ག་ཆེན་པོ་ཅིག་ནང་ལ་ཡང་ཁོ་རང་ལ་ཡང་དཔེར་ན་ཅིག་རྡོ་རིང་མ་བཞེངས་བྱས་དཔེར་ན་ཅིག་ག་རེ་འདྲ་ཅིག་ཡུར་བ་ཆུང་ཆུང་ཞིག་བཟོས་བྱས། དཔེར་ན་འདི་ནང་ལ་ཡང་ཅིག་ཆུ་རྒྱུག་ཆུ་དེ་རྦད་དེ་ཅིག་ད་ག་ཡུར་བ་དེ་ནང་ལ་ཡང་གླིང་ག་དེ་ནང་ལ་ཡང་སྐོར་ར་བརྒྱབ་བྱས་ཏེ་མི་ཚང་མ་ལ་དཔེར་ན་ཅིག་དེ་ཡང་ལྟད་མོ་ལྟ་ག་ཡོང་ཡ་དང་། ལྷག་པར་དུ་སྤུ་གུ་ཚོ་དཔེར་ན་ཅིག་ཆུའི་ནང་དུ་བ་ལ་ཡག་གི་རྩེད་མོ་རྩེ་ཡ། དེ་འདྲའི་བཟོ་འདྲ་ཅིག་ཡང་མིན་ན་དཔེར་ན་ད་ལྟ་དཔེར་ན་ཨ་རི་ལ་ཡ་ཆ་བཞག་ན་ད་ལྟ་ཝ་ཤིང་ཊོན་ཌི་སི་ལ་ཡ་དཔེར་ན་ད་ལྟ་སྔ་མ་དེ་ཝེ་ཏི་ནམ་དམག་སྐོར་ལ་ཡ་བཟོས་པའི་དཔེར་ན་ཅིག་ཡང་དྲན་རྟེན་བྱེད་ཡ་དེ་ཅིག་ཆོབ་ཚབ་ཞེ་དྲག་འདུག་དཔེར་ན་ཅིག་རྡོ་རིང་སྒང་ལ་ཡ་རྡོ་རིང་ཟེར་ནས་ད་ཅིག་ག་རེ་ཅིག་རྡོ་ནག་པོ་ཅིག་དཔེ་དེ་འདྲས་སུ་བསླངས་བྱས་འདིའི་སྒང་ལ་ཡ་ཚང་མ་ལོག་མིང་བཀོད་བྱས་ཡ། བྱས་ཙང་འོ་དེ་འདྲས་ཅིག་དཔེ་མཚོན་རེ་ཞིག་གཉིས་ངས་ད་ལྟ་ཞུས་དགོས་བསམ་འདུག་ཡང་དེ་མིན་པའི་ཅིག་བོད་པ་མང་པོ་ཅིག་གིས་ཡང་ཅིག་ཤེས་ཡོན་ཅན་ཁག་ཅིག་གི་བསམ་ཚུལ་འདི་འདྲ་འདྲ་ཅིག་ཡོང་གི་འདུག་ད་རྡོ་རིང་བཙུགས་ན་ར་ཡོང་གི་མ་རེད་ལ། ཅིག་གཞན་པ་དེ་འདྲ་ཅིག་ལིང་ག་དེ་འདྲ་བརྒྱབ་པ་ཡིན་ན་ཅིག་ང་ཚོ་སོ་སོ་གི་ས་ཆ་མེད་དུས་དེ་ཡོང་ཐུབ་ཡ་ཅིག་ཡོད་མ་རེད་དེ། གལ་སྲིད་ཡོང་པ་ཡིན་ན་རྒྱ་གར་གཞུང་གིས་བཞེངས་བཅུག་པ་ཡིན་ན་དེ་བདག་པོ་རྒྱག་ཡ་དེ་དཔེ་ཁག་པོ་ཡོང་གི་རེད། དེ་ལས་ཅིག་ད་འཛམ་གླིང་ང་དྲ་རྒྱ་མང་པོ་ཅིག་དར་ཁྱབ་འགྲོ་གི་ཡོད་རེད། ཅིག་དྲ་རྒྱ་ཅིག་རྗེས་དྲན་གྱི་དེ་འདྲ་དྲ་རྒྱ་ཅིག་སྒོ་ཕྱེ། ཨ་ནི་སོ་སོ་གི་ཅིག་མི་སུ་འདྲ་འདྲ་ཅིག་གི་དེ་ནང་ཅིག་ད་རྗེས་དྲན་གྱི་ཅིག་ཚིག་ར་དེ་འདྲ་རི་མོ་ར་དེ་འདྲ་འབྲི་འདོད་པ་དེ་འདྲ་བསམ་བསམ་ཡོད་པ་ཡིན་ན་མི་ཚང་མ་ལ་དེ་འདྲ་དྲ་རྒྱ་ཅིག་སྒོ་ཕྱེ་བ་ཡིན་ན་ཡག་པོ་ཡོད་རེད་ཟེར་དེ་འདྲ་བསམ་ཚུལ་ཅིག་ཐོན་གྱི་འདུག་ཅིག་དྲ་རྒྱ་གི་དྲན་རྟེན་ཅིག་བཞེངས་རྒྱུ་དེ་ལ་ཁྱེད་རང་ལྟ་ཚུལ་ག་འདྲ་འདུག་ངའི་བསམ་བློ་དེ་དཔེ་ཡག་པོ་འདུག་བསམ་གྱི་འདུག་ད་དེ་ཡ་ཐབས་ཤེས་གཅིག་རེད། ཨ་ནི་དཔེར་ན་ཅིག་ཐབས་ཤེས་གཞན་དག་རེ་ཅིག་དཔེར་ན་ང་རའི་ཅིག་དཔེར་ན་བསམ་བློ་རེ་ཅིག་ལ་ཡ་ག་རེ་འཁོར་སོང་ཟེར་ན། དཔེར་ན་ང་རྡ་རམ་ས་ལ་ལ་ཡ་ལོ་ཁ་ཤས་ཤིག་བསྡད་མྱོང་ཡོད། དཔེར་ན་དེ་དུས་ང་བསྡད་ས་གཙོ་བོ་གངས་སྐྱིད་ལ་བསྡད་པ་ཡིན། ཨ་ནི་ག་དུས་ཡིན་ནའི་དཔེར་ན་ཅིག་ད་ལྟ་མེག་ལོར་དང་ཡང་མིན་ན་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་ལ་ཡ་འགྲོ་དུས་སྒང་དེ་ནས་ཡ་ལམ་ཁ་ཅིག་ཁོང་ཆུང་ཆུང་གོམ་པ་བརྒྱབ་བྱས་འགྲོ་ས་རེ་བྱོས་ཡོད་རྡོ་བཀྱག་རེ་བྱས། ད་དཔེར་ན་ངའི་བསམ་བློར་ཅིག་ལ་ཡ་དཔེར་ན་ཅིག་ང་རང་ཚོས་དྲན་རྟེན་བྱས་དཔེར་ན་ཅིག་སྤྱི་ཕན་བཟོ་འདྲ་ཞིག་བྱས་ན་གཅིག་ནས་དཔའ་བོ་ཚོ་ལ་ཡ་དྲན་རྟེན་བྱས་དང་གཉིས་ནས་ཅིག་ཁོར་ཡུག་ལ་སྲུང་སྐྱོབ་ཡོད་པ། ཨ་ནི་ཞོར་ལ་ཡ་དཔེར་ན་ཅིག་དཔེར་ན་ང་རང་ཚོ་བོད་པ་ཕ་གིར་བསྡད་དུས་སྒང་ལ་བོད་པ་ལ་ཕན་ཐོགས། རྗེས་མ་བོད་པ་གལ་སྲིད་ལོག་ཡིན་ན་ལས་དཔེར་ན་རྒྱ་གར་རང་དེ་ནས་རྒྱ་གར་གྲོང་མི་ཚོ་ལ་ཕན་ཐོགས་ཡག་དཔེར་ན་ཅིག་རྡོ་བཀྱག་དེ་ཅིག་བེད་སྤྱོད་བཏང་བྱས་དཔེར་ན་ཅིག་རྡོ་ག་རེ་འདི་ཅིག་དཔེར་ན་ཅིག་དྲན་རྟེན་བཟོ་འདྲ་ཞིག་བཟོས་དེ་རྡོ་དེ་སྒང་ལ་ཡ་དཔེར་ན་ཅིག་མི་ཚང་མ་ལོག་མིང་བཀོད་རྒྱབ། དེ་འདྲས་རེ་བྱས་པ་ཡིན་ན་ཅིག་ཆོབ་ཚ་པོ་ཞིག་མེད་འགྲོ་བསམ་བསམ་ཅིག་ལགས་སོ། དེ་ནས་ཚེ་བརྟན་ནོར་བུ་ལགས། ད་ད་ལོ་སྤྱི་འཐུས་རྣམ་པ་ཚོས་གྲོས་ཆོད་བཞག་པའི་རྗེས་དྲན་རྡོ་རིང་དེ་2008ལོ་ད་བོད་དོན་འཐབ་རྩོད་ཆེད་དུ་ཚེ་སྲོག་ཤོར་བ་དེ་ཚོ་གཅིག་པུའི་ཆེད་དུ་རེད་པས། ཅིག་ཐ་ན་དཔེ་ད་ལོ་རབས་50པ་ནས་ད་ལྟ་བར་དུ་ཅིག་བོད་དོན་ཆེད་དུ་ད་སོ་སོའི་ཚེ་སྲོག་ར་དེ་འདྲ་བློས་བཏང་བ་དེ་འདྲ་མི་ཚང་མའི་ཆེད་དུ་རེད། ཅིག་མ་འོངས་པ་ད་ཐེངས་ནི་རྡོ་རིང་ཅིག་བཞེངས་ཐུབ་པ་ཡིན་ན་ཅིག་མ་འོངས་པ་ཡང་དེ་འདྲ་གི་ལད་ཟློས་བྱེད་ཡ་ར་ཅིག་ཡང་དེ་འདྲ་གི་ཅིག་ཨག་གསར་བྱེད་ཡ་དེ་འདྲ་གི་ལས་འགུལ་ཅིག་འགྱུར་གི་མ་རེད་པས།